དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོ་པདྨའི་སྟེང་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ལགས་སོ། གྲུབ་མཐའ་རིས་མེད་ཀྱི་མཐུན་སྒྲིལ་ལམ། གྲྭ་བཙུན་སྔགས་གསུམ་གྱིས་མཉམ་འབྲེལ་གྱི་ས་བའམ། ཀུན་སྤྱོད་ཡར་སྐུལ་གྱི་ད་ཚོགས་འདུ་ཆེན་མོ་འདིའི་ནང་དུ། དེ་ནས་མཉམ་ཞུགས་གནང་མཁན་གྱི་འགོ་ཁྲིད་ཚོགས་གཙོ་རིན་པོ་ཆེ། བླ་བྲང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་རིག་འཛིན་དར་རྒྱས་མཆོག་དབུ་འཛིན་ས་ཞིག་གི། ད་ཁོང་གི་ཚོགས་གཙོ་རྣམ་པ་ཐམས་ཅད་དང་། དེ་ནས་འདིར་བཞུགས་པའི་ང་ཚོ་ཁ་བ་གངས་རི་གི་ལྗོངས་ཀྱི་ས་དགེ་བཀའ་རྙིང་ཇོ་ནང་། ད་གཡུང་དྲུང་བོན་དུ་བཅས་པའི་ཆོས་བརྒྱུད་གྲུབ་མཐའ་ཁག་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ། དེ་ནས་ད་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད། དང་ནི་དེ་ག་ནང་བཞིན་གྱི་ཆེད་ད་འདིར་བཞུགས་ཀྱི་མདོར་ན་བསམ་བློ་བ་དང་ནི་ཤེས་ཡོན་པ། ད་ཧ་ལས་པ་གི་ཤེས་ཡོན་གྱི་སྡེ་ཁག་མང་པོ་འདི་ལྟ་བུ་ཞིག་ལྷན་འཛོམས་སོང་བ་དེ་ལ། དེ་ནས་དགའ་དད་སྤྲོ་གསུམ། ད་དངོས་གནས་དྲང་གནས་ཀྱི་ཆེད་དགའ་སྤྲོ་འབུམ་གྱིས་ཚོགས་པའི་སྒོ་ནས་རྣམ་པ་ལྷན་རྒྱས་ཚང་མ་ལ། སྙིང་དབུས་ནས་བཀའ་དྲིན་ཆེ་དང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན་ལ། འོ་ལགས་སོ། དེ་ནས་ད་སྤྱིར་བཏང་གི་རང་ལྟ་བུ་ཞིག་ལ་མཚོན་བཞག་པ་ཡིན་ན། མཁས་པའི་ད་ལེགས་བཤད་དང་ནི་གྲུབ་པའི་ཉམས་མྱོང་ཤེས་ཡོན་གྱི་ཆུ་ཚད་མཐོན་པོ་ཅན་དང་ནི་དེ་ག་ནང་བཞིན་གྱི་ཆེད། ད་རིག་གནས་དང་ལྡན་པ་འཇོན་ཐང་དང་ལྡན་པ་གོ་ཆོད་མི་གི་གང་ཟག་ཞིག་ཡིན་ཟེར་སོང་བ་ཡིན་ན། ད་རྩ་བ་ཉིད་ནས་དེ་འདྲ་ཞིག་མིན་པ། དེའི་སོང་ནས་དགའ་བསུ་ཡིན་པ་དེ་འདྲ་ཞིག་རེད་དུ་ཡོད་པ་རེད་དེ། འོན་ཀྱང་གི་ད་ད་རེས་སྐབས་སུ་བབ་པ་ལ་འདི་ལྟ་བུ་ཞིག་ཆེད་ཐོན་ཐུབ་པའི་སྐལ་བ་དང་ལྡན་པ་དེ་ཡང་། དེ་ནས་བཀའ་དྲིན་དང་བདག་རྐྱེན་སུ་ལ་བརྟེན་ནས་སོང་བ་ཡིན་ཟེར་སོང་བ་ཡིན་ན། ད་མཁན་རིན་པོ་ཆེ་ད་རིགས་ལྡན་མཆོག་གིས་འདི་ན་ལ་ཡོང་དགོས་གསུངས་པ་དེ་ལ་བརྟེན་པའི་སྒོ་ནས། ད་མཆོག་སྤྲུལ་རིན་པོ་ཆེ་གསང་སྔགས་བསྟན་འཛིན་བཀའ་དྲིན་ཅན་མཆོག་གིས་འདི་ལྟ་བུ་བླ་སྤྲུལ་དགེ་བའི་བཤེས་གཉེན་མང་པོ་ཞིག་གིས་ཞལ་མཇལ་བ་དང་ནི་གསུང་ཐོས་པ་དེ་འདྲ་ཞིག་རེད་སོང་བ་ཡིན་ན། གང་ཟག་རང་རང་གི་རང་ངོས་ནས་བསམ་བློ་གཏོང་ན་ཡང་མ་འོངས་པ་ལ་ཆེས་ལྟ་རྒྱ་དང་ནི་མཐོང་རྒྱ་གོ་རྒྱ་དང་ཤེས་རྒྱ་ཧ་ལས་པའི་ཁུལ་ཆེ་ཡར་རྒྱས་ཀྱི་རྩ་བ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ད་འགྲོ་གི་རེད་བསམ་ནས་དེའི་ཁྱེད་རྣམ་པའི་བཀའ་སློབ་དང་ལམ་སྟོན་དེ་དག་ཐམས་ཅད་མ་འོངས་པ་ལ་ཆེས་སྦྱོང་བ་ཙམ་ཞིག་ཡོང་བ་ལས། ད་ང་རང་ཉིད་ཀྱི་ཆེད་ཁྱེད་རྣམ་པ་ཐམས་ཅད་ལ་འདི་ལྟ་བུ་ཤཱཀྱ་ཐུབ་པ་ལ་ཆོས་ཀྱི་སྒྲུབ་ལམ་དང་སྤྱན་རས་གཟིགས་ལ་མ་ཎི་གི་ལུང་བསྟན་ཟེར་ན། ད་གང་ཟག་ལ་ལ་ཡིན་ན་དགོད་ཤོར་གནས་སུ་གྱུར་པ་དང་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཡིན་ན་ཆེས་ཐོབ་སྐྱོ་གནས་སུ་གྱུར་པ་དེ་འདྲ་ཞིག་ཡིན་པ་དེ་ང་རང་ཉིད་ཀྱིས་ཡང་ཚོར་བཞིན་ཡོད། ཡིན་ན་ཡང་དེ་ནས་ད་འདི་ལྟ་བུ་ཞིག་ཡང་ཟིན་པའི་སྐབས་སུ་དེ་ནས་ང་རང་ཉིད་ཀྱིས་ཡང་ཆེས་སྐད་ཆ་ཞིག་མ་བཤད་ན་ཡང་མ་ལོ་བ། ད་དེ་འདྲའི་ཞིག་ཡིན་སོང་དུས། དེ་ནས་རང་གི་བརྗོད་བྱ་གཙོ་བོ་དེ་གང་ཡིན་ཟེར་ན། ད་ཁ་རྩང་ཡིན་ན་འདྲ། ད་ནངས་ཡིན་ན་འདྲ། ད་བསྟན་འཛིན་གྱི་སྐྱེས་བུ་མང་པོ་ཞིག་གིས། ད་གསུང་མཛད་ཧ་ལས་པ་གི་བཀའ་སློབ་བདུད་རྩི་ལྟ་བུ་མང་པོ་ཞིག་གསུངས་སོང་། དེའི་ནང་དུ་མ་འདུས་པ་གི་ང་རང་ཉིད་ལ་ཁ་གསལ་ནང་གི་ཚིག་གསལ་དང་ནི་ཁྱེད་རྣམ་པ་ལ་བློ་སྐྱེད་ཐོན་པ་གི་སྐད་ཆ་དེ་ག་ནང་བཞིན་གྱི་ཆེད་གཙོ་བོ་མ་འོངས་པ་ལ་ཁ་གསོ་གསར་བ་ཞིག་གང་ཡང་སྤྲོད་ཡོང་རྒྱུ་མེད་དེ། ཡིན་ན་ཡང་། དེ་ནས་ད་ཁྱེད་འཇིག་རྟེན་གྱི་དཔེ་ལ་ཡང་གསེར་གྱི་ཕ་བོང་སྒོ་ལ་འདྲེན་རྒྱུ་མི་བསམ་ད་ལ་ལ་ཐོན་ཞེས་པའི་དཔེ་ལྟ་བུ། འདིར་ལྟ་བུ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་མང་པོ་ཞིག་རྟོགས་པས་རང་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་གྲོལ་ཡོད་པའི་གི་བསྟན་འཛིན་གྱི་སྐྱེས་ཆེན་མང་པོ་ཞིག་ཞལ་མཇལ་དེ་འདྲ་ཞིག་གི་ཆེད་གསུང་ཐོས་པ། ཞལ་མཇལ་བ་ཙམ་ཞིག་མ་ཟད་པ། སངས་རྒྱས་ཀྱི་བསྟན་པ་འཛིན་པ་དེ་ཉིད་ལ་ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་སྲིད་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་མ་འཁོད་ཀྱི་བར་དུ་ཡུན་ནས་ཡུན་དུ་གནས་པ་ཟེར་བ་གི། ད་མ་ཉམས་གོང་འཕེལ་དང་ནི་ཉམས་པ་སླར་གསོ་མཛད་པའི་ཐབས་སུ་བཀའ་སློབ་དང་ལམ་སྟོན་རྒྱ་ཆེན་པོ་འདི་འདྲ་ཞིག་གནང་སོང་དུས། ད་ང་རང་ཉིད་ཡིན་ན་ཡང་ཆེས་ནུས་ཚོད་དུ་བསྡུས་པའི་སྒོ་ནས་མ་འོངས་པ་ལ་ཕུགས་བསམ་དང་ནི་ཁ་ཕྱོགས་དམིགས་ཡུལ་འདི་འདྲ་ཞིག་ཡོད་ཟེར་ནས་ཁྱེད་རྣམ་པ་ཐམས་ཅད་ལ་རྒྱུགས་སྤྲོད་པ་ཡང་དེ་ལྟ་བུ་ཞིག་གི་སྒོ་ནས་བསམ་ཚུལ་ཞིག་བརྗོད་པ་ད་དེ་འདྲ་ཞིག་ཡིན། དེ་ཡིན་སོང་དུས་དེ་ནས་སྤྱིར་བཏང་གི་ང་རང་ཉིད་ལ་ཞུ་འདོད་པའི་སྐད་ཆ་མང་པོ་ཞིག་ཡོད་དེ། ཡིན་ན་ཡང་ད་ཁྱེད་འཇིག་རྟེན་གྱི་དཔེ་ལ་སྐད་ཆ་མང་ན་ཉམས་འགྲོ། སྐུད་པ་རལ་ན་ཆད་འགྲོ་ཞེས་པའི་དཔེ་ལྟ་བུ་དང་། དེ་ག་ནང་བཞིན་གྱི་ཆེད་ད་ད་རེས་སྐབས་སུ་འདྲ་ཞིག་ཡིན་ན། དེ་ནས་ད་ང་རང་ཉིད་སོ་སོ་སྐྱེ་བོ་ཆུང་བ་ཀུན་འདུས་པ་ཡིན་པའི་རྒྱུ་མཚན་གྱིས་ད་ཚོགས་པ་འདི་ལ་ཉབ་ཉོབ་པ་མང་པོ་ཞིག་བཤད་བསྡད་ན། དེ་ནས་དེ་ལ་ལབ་ཟེར་གྱི་མེད་པ་དེ་འདྲ་ཞིག་ཆགས་སོང་བ་ཡིན་ན། ད་ཚོགས་བསགས་ཟེར་ས་ལ་ཚོགས་ངན་དེ་འདྲ་ཞིག་བྱས་སོང་བ་ཡིན་ན། ད་ང་རང་ཉིད་ཀྱིས་ཡང་ཆེས་ཧ་ལས་པའི་མི་དགེ་བ་རྒྱ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས། ད་ཚུར་བསྡུས་ནས་གཙོ་ཆེ་དབང་དུ་བཏང་ནས་ཁྱེད་མཁྱེན་རྣམ་པ་གསུམ་གྱི་ཁོངས་སུ་བསྡུ་བ་དེ་འདྲ་ཞིག་ཡིན། དེ་ཡིན་དུས་རྣམ་པ་ལྷན་རྒྱས་དེའི་སོང་ནས་ཡིན་ན་ཐུགས་དགྱེས་པའི་མཆོད་སྤྲིན་དུ་འགྱུར་བ་སྨོན། ད་མཆན་དང་པོ་དེ་གང་ཡིན་ཟེར་སོང་བ་ཡིན་ན། ད་སྤྱིར་བཏང་གི་རྒྱལ་བ་ཤཱཀྱ་ཐུབ་པ་གི་བསྟན་པ་འདི་ཉིད་གནས་དང་ནི་མི་གནས་ང་ཚོ་དགེ་འདུན་པ་རྣམ་པ་ཐམས་ཅད་ལ་ཐུག་བསྡད་ཡོད་དུས། ད་ད་ལྟ་དུས་རིམ་འདི་འདྲ་ཞིག་ཡིན་ན། སུའི་ན་བཟའ་དང་ནི་གྱོན་ཆས་ལ་སོགས་པ་ནི་དགེ་འདུན་པ་རབ་ཏུ་བྱུང་བ་ཡིན་པ་ལ། འོན་ཀྱང་གི་ཆེ་ཟབ་སྤྱོད་ལ་སོགས་པ་དེ་ཚོ་ནི་དགེ་འདུན་པ་དང་མི་འཚམ་པོ་གི་གང་ཟག་དེ་འདྲའི་ཞིག་ཆེ་དུས་རིམ་འདི་ལ་ལྟོས་ན་ཧ་ལས་པ་གི་ཤ་ཚ་ད་གསུང་གི་ཡོད་རེད། དེ་ཡིན་སོང་དུས་དེ་དག་ཐམས་ཅད་འདྲ་ཞིག་ཡིན་ན་ཁོ་རང་ངོས་ནས་ལྟོས་བཞག་པ་ཡིན་ན་ཡང་། ད་ད་རེས་ལུས་རྟེན་འདི་ལ་ཆེ་དལ་འབྱོར་གྱི་ལུས་རྟེན་ཐོབ་སོང་བ་ཡིན་ན་ཡང་། དེའི་ཚོགས་ནས་དེ་ནས་ཧ་ལས་པའི་བྱ་བ་དེ་ཚོ་ཡར་རྒྱས་མ་ཐུབ་པ། དེ་ནས་ད་འཇིག་རྟེན་མི་ལུགས་ཡིན་ན་འདྲ། དམ་པ་ལྷ་ལུགས་ཡིན་ན་འདྲ། གང་གི་ཐད་ནས་ཡིན་ན་ཚུར་ཤོག་ཟེར་ནས་ལུང་མ་བསྟན་པའི་སྒོ་ནས་ད་མི་ཚེ་དེ་ཉིད་འཛིན་འགྲོ་རྒྱུ་འདྲ་དང་ནི། དེ་ག་ནང་བཞིན་གྱི་ཆེ་ད་དེ་ལྟ་བུ་གང་ཟག་རེ་འགའ་གི་ཟབ་སྤྱོད་ལ་ལྟོས་ནས་སྤྱི་ཡོངས་པའི་དགེ་འདུན་པ་རྣམ་པ་ཐམས་ཅད་ལ་གོད་ཆག་དང་ནི་དེ་ནས་གྱོང་གུད་རྒྱ་ཆེན་པོ་དེ་འདྲ་ཞིག་གསུང་གི་ཡོད་རེད། དེའི་ངོས་ཀ་ནས་ལྟོས་ནས་ད་སྐྱེ་བོ་ཕོ་མོ་མང་པོ་ཞིག་གི་ཆེ་ཁོ་རང་ཚོ་གི་ངོ་གདོང་ནས་ཡིན་ན་ཡང་དེ་ནས་དོན་མེད་ས་ཞིག་ནས་ཚོང་ངན་རྒྱ་ཆེན་པོ་དང་དེ་ལུགས་རྒྱ་ཆེན་པོ་དེ་འདྲ་ཟེར་གྱི་ཡོད་རེད། དེ་ཡིན་སོང་བ་ཡིན་དུས་དེ་ནས་མཁས་གྲུབ་རཱ་ག་ཨ་སྱ་གི་ཞལ་ནས། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ་བྱང་ཆུབ་སེམས་དཔའ་རྣམས་ལ་གོ་བ་ལྟ་བུ་གསུངས་པ་ནང་བཞིན་གྱིས། ད་སྤྱིར་དགེ་འདུན་པ་ཡོངས་རྫོགས་ལ་གོ་བ་ལྟ་བུ་སོང་བ་ཡིན་ན། དེའི་ཁྲོད་ན་ས་ཐོབ་པའི་བྱང་ཆུབ་སེམས་དཔའ་དང་སེམས་མ་ཡང་མང་པོ་གནས་སོང་བ་དེ་འདྲ་ཞིག་ཡིན་སོང་དུས། ད་དེ་འདྲ་ཞིག་ཆེ་དེའི་ཐད་ནས་ཡིན་ན་ཚོང་ངན་རྒྱ་ཆེན་པོ་དེ་འདྲ་ཞིག་རེད་འགྲོ་གི་ཡོད་རེད། ད་དེ་ཚོ་གི་གང་ཟག་དེ་ཚོ་རིམ་པ་བཞིན་དུ་ང་རང་ཚོ་གི་ཡར་རྒྱས་ཤིག་གཏོང་ཨེ་ཐུབ་ལྟ་རྒྱུ་དེ་ད་ནུས་ཤུགས་དང་ལྡན་པའི་སྐྱེས་ཆེན་དམ་པ་དག་ལ་ཡང་ཞུ་མ་དགོས་པ་དེ་འདྲ་ཞིག་རེད། ཡིན་ན་ཡང་ཁྱེད་ད་གྲྭ་བཙུན་དང་ཇོ་བཙུན་ད་ལྟ་བུ་དཀྱུས་མ་ཞིག་ཡིན་ན་ཡང་དེའི་ཚོ་ལ་ལྷག་བསམ་རྣམ་དག་གི་སྒོ་ནས་འབད་པ་ཟེར་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་དེ་འདྲ་ཞིག་ཡིན་པ་རེད་བསམ་ནས་དེ་འདྲ་ཞིག་ནམ་རྒྱུན་ང་རང་ཉིད་ཀྱི་སེམས་ནང་ལ་བསམ་ཚུལ་དེ་འདྲ་ཞིག་ཡོད། དེ་ཡིན་སོང་དུས་དེ་ཚོ་ལ་འབད་པ་ག་འདྲ་ཞིག་དགོས་པ་དང་ག་འདྲ་ཞིག་མི་དགོས་པ་སྤྱིར་བཏང་གི་ཐབས་ཤེས་ཟུང་དུ་འཇུག་པའི་གི་ད་འདི་ལྟ་བུ་ཁྱེད་རྣམ་པ་ཐམས་ཅད་ཀྱི་དགོངས་བཞིན་པ་རེད་དེ། འོན་ཀྱང་ད་དེའི་ཚོགས་ནས་ཁྱེད་ད་བརྗོད་གཞི་ཟིན་ན་འདྲ་དེ་འདྲ་ཞིག་བཤད་སོང་བ་ཡིན་ན། ཁོ་རང་ཉིད་ལ་ཕ་རང་ག་གི་ཆེད་ད་དེ་ལྟ་བུ་ཉིད་མ་རེད། དེ་ལྟ་བུ་ཆོག་མ་རེད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་ཁྲིམས་དང་འགལ་འགྲོ་བ་རེད་ཟེར་ཕ་ཐད་ཀར་དུ་བརྗོད་བཞག་པ་ཡིན་ན་ད་སྔ་ཡང་འཁྲུལ་དང་འཁྲུལ་བཞིན་པ་ད་རྗེས་སོ་ནས་དེ་ལྟ་བུ་མ་གཏོགས་ལམ་སྟོན་ཡང་དག་པ་ཞིག་བསྟན་ཐུབ་ཀྱི་ཡོད་རེད་ཟེར་ན་དེ་འདྲ་ཞིག་ཆེད་བསྟན་མ་ཐུབ་པ་དེ་འདྲ་ཞིག་ཆགས་ཡོད་རེད། དེ་ཡིན་སོང་དུས་ད་དེ་ལ་ཐབས་ཤེས་ཟུང་འཇུག་གི་སྒོ་ནས་གང་ཆ་མང་པོ་ཞིག་དེའི་ངོ་སྐལ་དུ་བསྟན་ཐུབ་པ་དེ་ལ་ཡང་ཆེ་ད་བསྡུ་དངོས་པོ་བཞི་ཡི་སྒོ་ནས་དེ་ནས་རིམ་པ་བཞིན་དུ་ཡར་ཁ་སྤྲོད་ཐུབ་ལྟ་རྒྱུ་དང་ནི། དེ་ག་ནང་བཞིན་གྱི་ད་རང་ག་གི་ཆེ་གྲྭ་བཙུན་དཀྱུས་མ་དང་ཇོ་བཙུན་དཀྱུས་མ་ཞིག་ཡིན་ན་ཡང་དེ་ནས་དེ་ད་སྤྱིར་བཏང་གི་དགོན་པའི་ཁྲོད་ན་གནས་པའི་སྐབས་སུ་ཐོས་བསམ་སྒོམ་གསུམ་རེད། འཆད་རྩོད་རྩོམ་གསུམ་རེད། དེ་སྡོམ་དམ་ཚིག་རེད། ཚུལ་ཀུན་སྤྱོད་གང་ས་གང་གི་ཐད་ནས་ཡིན་ན་ཧ་ལས་པའི་ཡར་འགྲོ་ཞིག་ཡོད་རེད་བསམ་གྱི་འདྲ། ད་དེ་འདྲ་ཞིག་ཡོད་སོང་བ་ཡིན་ན། དེའི་ཁྲོད་ན་གནས་པའི་སྐབས་སུ་ཁོ་རང་ཉིད་ཡང་དེའི་ཚད་ལ་ལྷུང་སོང་བ་ཡིན་ན་ཧ་ལས་པའི་ཐ་ཆད་ཀྱི་ལས་ཀ་དེ་འདྲ་ཞིག་རེད་བསམ་གྱི་ཡོད། དེ་ཡིན་སོང་དུས་དེའི་ཁྲོད་ན་བརྩི་བའི་སྐབས་སུ་དེ་ནི་ང་རང་ཉིད་ཀྱི་ཟབ་སྤྱོད་དང་ནི་ཀུན་སློང་ལ་ལྟོས་ནས་དེ་ཡང་ཡ་ཡང་དག་པའི་ལམ་ལ་ཁྲིད་ཐུབ་ལྟ་རྒྱུ་དེ་ད་ང་རང་ཚོ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པའི་ཆ་ནས་ང་རང་ཚོ་ཡོངས་སུ་རྫོགས་པ་ལ་འཕྲལ་ལ་འབབ་པོ་འོང་གི། འོ་ད་དེ་འདྲ་ཞིག་ཡིན་པ་རེད། དེ་ཡིན་སོང་དུས་དེ་ནི་རིམ་པ་བཞིན་དུ་ཞིག་ཁོ་ཡང་སྨྲ་ཤེས་དོན་གོ་མིའི་མཚན་ཉིད་ཚང་བ་ཞིག་ཡིན་པའི་ཆ་ནས། ཨོ་ད་ང་ལ་ཡང་གོས་ན་བཟའ་ཞིག་ལུས་ལ་གྱོན་ཡོད་རེད་ཟེར། ཁོས་བག་ཆགས་བཟང་པོ་ཞིག་བཞག་ནས་དང་པོ་གྱོན་ཡོད་རེད། དེ་ལ་ལྟོས་པའི་སྒོ་ནས་ཨོ་ད་འདི་ལྟ་བུ་གི་འདི་བསྒྲུབས་ན་ང་ཡང་འདི་ལྟ་བུ་རྗེས་འཇུག་དགོས་ཀྱི་རེད་བསམ་རྒྱུ་གི་རིམ་པ་བཞིན་དུ་དེ་ལ་ལྟོས་པའི་སྒོ་ནས་ཡ་ལམ་ནང་ལ་ཡ་ཁ་བཀྲི་ཐུབ་རྒྱུ་དེ་འདྲ་ཞིག་ཆེ་ག་ལ་གང་ས་ཆ་ཆ་ཐུབ་པ་དེ་འདྲ་ཞིག་ཡོད་རེད་བསམ་རྒྱུ་སྒོ་ནས་དེའི་སོང་ནས་འབད་པ་མཛད་པར་ཞུ་ཟེར་ནས་ད་བསྡུས་བསྡུས་ཚུལ་མཛད་བཞག་ན་དེ་ལྟ་བུ་ཞིག་ཡིན། དེ་ནས་ད་འདིའི་བརྗོད་གཞི་གཉིས་པ་དེ་འདྲ་ཞིག་ཡིན་སོང་བ་ཡིན་ན། ད་སྤྱིར་བཏང་ཁོ་ཆེ་དགེ་འདུན་པ་གོས་དཀར་ལྕང་ལོ་ཅན་གྱི་སྡེ་དང་ནི་རབ་བྱུང་ངུར་སྨྲིག་གི་སྡེ་ཙམ་ཞིག་མ་ཡིན་པ། དེ་ནས་སྨྲ་ཤེས་དོན་གོ་མིའི་མཚན་ཉིད་ཚང་བའི་འགྲོ་བ་མིའི་རིགས་ཡིན་ནས་བཟུང་སྟེ་སྐྱེ་བོ་ཕོ་མོ་སུ་དང་སུ་ཡིན་རུང་དེའི་སེམས་ནང་དུ་རིན་ཐང་དང་ལྡན་པའི་དངོས་པོ་རེ་འཇོག་ཐུབ་ལྟ་རྒྱུ་དེ་ང་ཚོ་གི་འཕྲལ་ལ་འབབ་པའི་འོས་འགན་དེ་འདྲ་ཞིག་ཡིན་ཡོད་རེད། དེ་ཡིན་སོང་དུས་དེའི་འཕྲལ་ལ་འབབ་པའི་འོས་འགན་དེ་ཉིད་ཀྱིས་ད་ང་རང་ཚོ་གི་རྒྱུན་སྐྱོང་ཟེར་དགོས་སོང་དུས་དེ་ནས་ཆེས་ནུས་ཤུགས་དང་ལྡན་པའི་སྐྱེས་ཆེན་དམ་པ་དག་གིས་ད་སྔ་ཡང་དེའི་སོགས་ལ་བཀའ་དྲིན་སྐྱོང་དང་སྐྱོང་བཞིན་པ་རེད། ད་རྗེས་སོ་ནས་ཡིན་ན་ཡང་དེའི་སོགས་ལ་ཧ་ལས་པ་གི་བཀའ་དྲིན་སྐྱོང་དགོས་ས་དེ་འདྲ་ཞིག་རེད་བསམ་གྱི་ཡོད། རྒྱུ་མཚན་ག་འདྲ་རེད་ཟེར་སོང་བ་ཡིན་ན། ད་སྤྱིར་བཏང་གི་སྐྱེ་བོ་ཕོ་མོ་དང་ནི་ཡང་དག་ཕོ་མོ་འདི་ཚོ་མ་གནས་སོང་བ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡང་མི་གནས་པ་ད་ཤོ་ལོ་གྲུབ་འདུག་དེ་ཡིན་སོང་དུས་དེ་ནས་སྐྱེ་བོ་ཕོ་མོ་འདི་དག་ཐམས་ཅད་ད་ཡང་དག་པའི་ལམ་ལ་ཆེ་འཇིག་རྟེན་མི་ལུགས་དང་ནི་དམ་པ་ལྷ་ལུགས་གང་གི་ཐད་ནས་ཡིན་ན་སྲོལ་རྒྱུན་བཟང་པོ་ཞིག་ཆགས་དགོས་སོང་བ་ཡིན་ན། ད་སྐྱེས་ཆེན་དམ་པ་ལྷག་བསམ་དང་ལྡན་པ་རེ་འགའ་ཞིག་གི་མཇུག་ཏུ་རེད་ཟེར་ན་རྩ་བ་ཉིད་ནས་འཛམ་བུ་གླིང་གི་མི་ཡོངས་རྫོགས་དེ། དེ་འདྲ་ཞིག་ཁྱེད་ཁ་གསོ་གསར་བ་ཞིག་བཀྲི་ཐུབ་མ་རེད། དེ་ཡིན་སོང་དུས་ས་སོ་སོ་སོ་ན་གནས་པའི་གི་དགོན་པ་ཆེ་ཆེ་ཆུང་ཆུང་མདོར་ན་ནང་པ་སངས་རྒྱས་པའི་དགོན་པ་ཞིག་ཡོད་ནས་བཟུང་སྟེ་དེ་ལ་དགོན་བདག་ཞིག་100%་ཡོད་རེད། དེའི་དགོན་བདག་དེ་ཉིད་ཀྱིས་ང་རང་ཉིད་ཀྱི་ཆེད་མཚན་དང་སྙན་གྲགས་ཐོབ་དང་གོ་ས་རྒྱུ་དང་དཔལ་འབྱོར་ཙམ་ཞིག་མ་ཡིན་པ་གི། དེ་ནས་ང་རང་ཉིད་ཀྱི་སངས་རྒྱས་ཀྱི་བསྟན་པ་སྒྲུབ་པ་གི་ཟོན་ཡོང་པ་བཞིན་དུ་དེའི་ཟོན་པ་ནང་བཞིན་དུ་ཆེད་མཚན་ཉིད་དང་ལྡན་པའི་སྒོ་ནས་དེའི་བྱ་བ་དེ་ཉིད་བསྒྲུབས་སོང་བ་ཡིན་ན། དེ་ནས་ཡང་དག་པའི་ལམ་དུ་ཁྲིད་སོང་བ་ཡིན་ན། ཁྱེད་འཇིག་རྟེན་གྱི་དཔེ་ལ་ཡང་རི་དེ་ལ་འཁོར་བའི་རི་དྭགས་དང་ནི་ཆུ་དེ་ལ་འཁོར་བའི་ཉ་གསུམ་ཞེས་པའི་དཔེ་ལྟ་བུ། དེ་ནས་དགོན་པ་རང་ཉིད་ལ་འཁོར་བའི་ལྷ་སྡེ་སོག་མོ་དེ་ཚོ་འདྲ་ཞིག་ཡིན་ན། དགོན་བདག་དེ་ཉིད་ལ་100%་གི་བླ་སྤྲུལ་མཁན་གསུམ་མཁན་པོ་མཁན་མོ་སྤྲུལ་སྐུ་མདོར་ན་གང་འདྲ་ཞིག་ཡིན་སོང་ན། དེའི་བཀའ་གསུང་དང་ནི་ལམ་སྟོན། དེའི་བཀའ་སློབ་དང་ནི་དེ་ལ་མི་དད་དང་མི་གུས་པ་ཞིག་ད་100%་གི་ནང་ནས་རེ་འགའ་ཞིག་མི་སོ་སོ་ལ་ལྷན་སྐྱེས་ཀྱི་ཚུལ་དུ་ཉོན་མོངས་པ་ཤུགས་ཆེན་པོ་གྲུབ་སོང་བ་དེ་ད་རྒྱལ་བ་ཤཱཀྱ་ཐུབ་པ་སོགས་ཡོང་ན་ཡང་རྒྱལ་བ་ཤཱཀྱ་ཐུབ་པའི་དུས་ཚོད་ལ་ཡང་ཡོད་པ་རེད། དེ་ཡིན་དུས་དེ་ཚོ་རེ་འགའ་ཞིག་དམིགས་བསལ་རེད་མ་གཏོགས་ཡོངས་སུ་རྫོགས་པ་དེ་དེའི་སོགས་ལ་དེའི་བཀའ་སློབ་དང་ལམ་སྟོན་ལ་ཆེ་ད་དགའ་དད་སྤྲོ་གསུམ་ཡོད་པའི་རྒྱུ་མཚན་གྱིས་བླ་མ་དགེ་བའི་བཤེས་གཉེན་དེ་ཉིད་ཀྱིས་ད་ཚུལ་ཀུན་སྤྱོད་ཀྱི་འཇིག་རྟེན་མི་ལུགས་ནས་ཡིན་ན་གཙང་སྦྲ་འཕྲོད་བསྟེན་ནས་བཟུང་སྟེ་རིམ་པ་བཞིན་དུ་ཡར་ལམ་ལ་བཀྲི་སོང་བ་ཡིན་ན། ད་སྐྱེ་བོ་ཕོ་མོ་དེ་ཚོ་ཡང་སྨྲ་ཤེས་དོན་གོ་མིའི་མཚན་ཉིད་ཚང་བ་ཡིན་པའི་རྒྱུ་མཚན་གྱིས། ད་ཁྱེད་རང་ག་གི་དེ་ཚང་གི་དེ་ལས་འདུག་ཟེར་ནས་དེའི་རྗེས་སུ་འཇུག་པ་དང་། ཡང་ཕ་ག་ཚང་གི་དེ་ལས་འདུག་ཟེར་ནས་དེའི་རྗེས་སུ་འཇུག་པ་ཙམ་མ་ཡིན་པ། ང་རང་ཉིད་ཡང་མི་ཡིན་པའི་ཆ་ནས་དེའི་རིག་པ་འཁོར་སྐྱོད་དང་ནི་བསམ་བློ་དེ་ཉིད་འཁོར་སྐྱོད། ཀླད་པ་དེ་ཉིད་འཁོར་སྐྱོད་ཟེར་ནས་དེ་ནས་མ་འོངས་པ་ལ་བྱ་བ་འདི་བསྒྲུབ་ན་ལེགས་ཆ་ཡོད་པ་དང་འདི་བསྒྲུབ་ན་སྐྱོན་ཆ་ཡོད་པ་དེ་འདྲ་ཞིག་གི་སྒོ་ནས་གོ་རྟོགས་ཟེར་ནས་ད་ལྟ་མི་རབས་མ་ཡིན་པ་གི་དེ་ནས་མ་འོངས་པའི་མི་རབས་ལ་ཡང་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས། ད་ཡོངས་སུ་རྫོགས་པ་དེ་ཁྱེད་མི་བརྒྱ་བྱུང་ལ་བལྟས་ན་ཅང་མི་ཤེས་གི་གསོལ་བ་མཉམ་དུ་འདེབས་ཞེས་པའི་དཔེ་ལྟ་བུ། གྲུབ་མཐའ་ཁག་ཡོངས་སུ་རྫོགས་པ་དེ་གི་མཉམ་དུ་བསམ་བློ་གཅིག་སྒྲིལ་གྱི་སྒོ་ནས་བྱ་བ་བསྒྲུབས་སོང་བ་ཡིན་ན་ལས་འབྲས་ཡག་པོ་ཞིག་སོང་ན་ཐང་བསམ་རྒྱུ་གི་དེ་དེའི་སོང་ནས་ཡིན་ན་དེ་འདྲ་ཞིག་ཡོད། དེ་ཡིན་སོང་དུས། རྣམ་པ་ཚང་མས་དེ་འདྲ་ཞིག་རེད། དེ་ནས་དེ་ཡིན་དུས། ད་བརྗོད་གཞི་གསུམ་པ་དེ་གང་ཡིན་ཟེར་བྱ་བ་ཡིན་ན། མཇུག་མཐར་ང་རང་ཉིད་ཀྱིས། དེ་ནས་འདིར་བཞུགས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་མདོར་ན་ཤེས་ཡོན་གྱི་སྡེ་ཁག་ཡོངས་སུ་རྫོགས་པ་དེ་ལ། དེ་ནས་གངས་ལྗོངས་བཙུན་མ་ཡོངས་ཀྱི་ཚབ་བྱས་ནས་སྙིང་དབུས་ནས་ཆེ་ད་ཁ་ཙམ་ཚིག་ཙམ་མ་ཡིན་པ་གི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་དེ་འདྲ་ཞིག་ཞུ་བ་ཡིན། དེ་ཞུ་དགོས་པའི་རྒྱུ་མཚན་ཡང་ག་འདྲ་རེད་ཟེར་སོང་བ་ཡིན་ན། སྤྱིར་བཏང་ང་ཚོ་བཙུན་མ་རྣམ་པ་ཐམས་ཅད་ལ། ད་དངོས་སུ་ཁྱེད་དཀྱུས་མ་མ་ཡིན་པ་གི་སྒོ་ནས་བཀའ་དྲིན་སྐྱོང་བ། བཙུན་མའི་བདེ་སྡུག་དང་ནི་བཙུན་མའི་ཕུགས་བསམ། བཙུན་མའི་མ་འོངས་པ་མདུན་ལམ་ལ་བཀའ་དྲིན་སྐྱོང་དང་སྐྱོང་བཞིན་པ་གི་བླ་མ་དགེ་བའི་བཤེས་གཉེན་མཁན་ཆེན་ཡིད་བཞིན་ནོར་བུ་མཆོག་དང་ནི་དྲུང་ལུང་རྟོགས་རྒྱལ་མཚན་ལ་སོགས་པ་དགེ་བའི་བཤེས་གཉེན་མང་པོ་ཞིག་སྐུ་མྱ་ངན་ལས་འདས་ཟིན་པ་རེད། ཡིན་ན་ཡང་ཁྱེད་གསེར་གྱི་ཉི་མས་ལ་བརྒྱབ་ན་དུང་གི་ཟླ་བ་རྗེས་ནས་ཚེས་ཞེས་པའི་དཔེ་ལྟ་བུ། དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་འདི་འདྲ་ཞིག་ཅིག་བཀའ་དྲིན་སྐྱོང་རྒྱུ་དེ་ཡང་ད་ལྟ་དུས་རིམ་འདི་ལ་བལྟས་ན་ལོ་རེ་ནས་ལོ་རེ་ལ་ཡར་རྒྱས་ཟེར་ནས་བཙུན་མ་རང་རང་གི་ཁྱེད་ཐོས་བསམ་དང་ནི་སྒོམ་གསུམ། བཙུན་མ་རང་རང་གི་དམིགས་ཡུལ་དང་ཕུགས་འདུན་ནུས་ཤུགས་ལ་སོགས་པ། མདོར་ན་ལྷག་བསམ་གཙང་མ་གི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཉིད་ལ་ཞབས་ཞུ་སྒྲུབ་པ་གི་ཁྱེད་ནུས་པ་ཞིག་ཡོད་དགོས་བསམ་རྒྱུ་གི་ཀུན་སློང་ཡོད་ནས་བཟུང་སྟེ། དེ་ནས་སངས་རྒྱས་ཀྱི་བསྟན་པའི་ཞབས་ཞུ་སྒྲུབ་པ་ལ་ཕོ་མོ་ཁྱད་པར་མེད་པ་འདི་འདྲ་ཞིག་ཡོད་པ་དེ་ཡང་སྤྱིར་ན་བཙུན་མ་རང་རང་གི་རང་ངོས་ནས་ཁྱེད་ཤེས་ཡོན་ཡར་རྒྱས་འགྲོ་བའི་རྟགས་རེད། ཡིན་ན་ཡང་ཡུལ་དང་ཡུལ་ཅན་གྱི་སྒོ་ནས་ཡང་གལ་ཏེ་གོ་ས་ཤ་ས་ཞིག་ཆགས་ཀྱི་ཡོད་རེད། དེ་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་ལྟར་རེད། དེའི་ཐད་ནས་རྒྱབ་སྐྱོར་དང་རོགས་རམ་འདི་ལྟ་བུ་མཛད་རྒྱུ་དེ་ལ་ངོ་མ་སྐྱེ་འཇིག་གི་སྙིང་དབུས་ནས་བཀའ་དྲིན་ཆེ། དེ་བཀའ་དྲིན་ཆེ་ཟེར་ནས་ཁྱེད་སྐུ་དྲིན་གསོ་བའི་ཟུར་དུ་འདི་ན་སྒྲུབ་པའི་མཎྜལ་རྒྱ་ཆེན་པོ་ཞིག་ཁྱེད་འབུལ་རྒྱུ་མེད་དེ། ཡིན་ན་ཡང་ཁྱེད་ང་རང་ཉིད་ཀྱི་ཁྱེད་བསམ་བློ་གི་ཁ་སང་འདི་འདྲ་ཞིག་ཡིན་ཟེར་ནས་དེ་འདྲ་ཞིག་ཞུ་རྒྱུ་ཡིན། དེ་ནས་རང་འདྲ་ཡིན་ན་ཡང་ཁྱེད་དཔལ་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་། གྲུབ་པའི་དབང་ཕྱུག་ཆེན་མོ་འཇམ་དབྱངས་ལུང་རྟོགས་རྒྱལ་མཚན་དཔལ་བཟང་པོ་མཆོག་དང་ནི་མཆོག་སྤྲུལ་རིན་པོ་ཆེ་གསང་སྔགས་བསྟན་འཛིན་བླ་མ་ཡབ་སྲས་རྣམ་གཉིས་ཀྱིས་སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད་འཛིན་སྐྱོང་སྤེལ་གསུམ་མཛད་ས་གི་གདན་ས་ཆེན་མོ་དེ་ཉིད་ཀྱི་ཁྱེད་གྲུབ་མཐའ་ན་གནས་པའི་གང་ཟག་ཞིག་ཡིན་པའི་ཆ་ནས། ད་འདིར་བཞུགས་ཀྱི་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད་ཀྱི་ཁ་སང་དང་ད་ནང་ལ་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་འཛིན་པ་ལ་ཡར་རྒྱས་དགོན་ཁག་སོ་སོ་གི་གཏོང་དགོས་ཚུལ་མང་པོ་ཞིག་གསུངས་སོང་། དེ་ཡང་ཁྱེད་ནུས་ཚོད་དང་ལྡན་པའི་སྒོ་ནས། ད་རང་གི་ཟིན་བྲིས་བྲིས་རྒྱུ་དང་ནི་མ་འོངས་པ་ལ་ཁྱེད་དགའ་ལ་ཕར་ཐོན་ཟིན་པའི་སྐབས་སུ་ཡང་ཁོང་རྣམ་པའི་སྙན་ལམ་དུ་ཞུ་རྒྱུ་དང་ནི་ཁྱེད་དེའི་སོགས་ལ་འབད་པ་ཟེར་རྒྱུ་དེ་འདྲ་ཞིག་ཡིན་བསམ་ནས་དེ་འདྲ་ཞིག་ཀུན་སློང་ཡོད། དེ་ཡིན་དུས་དེའི་སོང་ནས་ཡིན་ན། ད་སྤྱིར་སངས་རྒྱས་ཀྱི་བསྟན་པ་གནས་མི་གནས་དེ་ད་དམ་ཆོས་འདུལ་བ་རིན་པོ་ཆེ་དེ་ཉིད་ལ་ཐུག་ཡོད་པ་རེད། དམ་ཆོས་འདུལ་བ་རིན་པོ་ཆེ་དེ་ཉིད་འབད་པ་ཟེར་དགོས་ན་མདོར་ན་གཞི་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་དེ་ཉིད་ད་རང་གི་རྒྱུད་ལ་ལྡན་དགོས་པ། གཞི་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་ལྡན་དགོས་ནས་བཟུང་སྟེ་ད་ཁྱེད་དགེ་འདུན་ཁྲིམས་ཀྱི་ཚོགས་ཉེར་མོ་ཆོས་ཚོགས་ཞེས་པའི་དཔེ་ལྟ་བུ། དགེ་འདུན་པ་རྣམ་པ་ཐམས་ཅད་ལ་དེ་ནས་སྒྲིག་ཁྲིམས་ཡང་དག་པ་ཞིག་ཡོད་དགོས་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་སོང་དུས་རྒྱལ་བ་སངས་རྒྱས་བཅོམ་ལྡན་ ལྡན་འདས་ཀྱི་སྐུ་མྱ་ངན་ལས་འདའ་ཁ། ང་ནི་མྱ་ངན་འདའ་གྱུར་ན། འདི་ནི་ཁྱོད་ཀྱི་སྟོན་པ་ཞེས། རབ་བཟང་ཉིད་ཀྱིས་གུས་བགྱིས་པ། གནས་དེའི་དགེ་སློང་ཚོགས་པས་བསྟོད། གསུངས་པ་ནང་བཞིན་གྱིས། ད་ཁོང་སྐུ་མྱ་ངན་ལས་འདར་སོང་ན་ཡང་ཁོང་གི་སྟོན་པ་དང་བསྟན་པ་གཉིས་ཀ་གི་རྒྱལ་ཚབ་ནི་དམ་ཆོས་འདུལ་བ་རིན་པོ་ཆེ་འདི་ཉིད་ཡིན་གསུངས་ནས། ད་ལྟ་རྒྱལ་བ་བཀའ་འགྱུར་ཆེན་མོའི་ཁྲོད་ན་བཞུགས་ཡོད་པའི་འདུན་པ་བཅུ་སོགས་དེ་དག་ཐམས་ཅད་ཁྲི་ལ་མངའ་གསོལ་མཛད་ཡོད་རེད། དེ་ཡིན་དུས་དེའི་ལག་ལེན་ལ་གཏུགས་པའི་སྒོ་ནས་ད་ཡར་རྒྱས་དུ་གཏོང་དགོས་གསུང་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཆེད་ང་རང་ཉིད་ལ་ནུས་ཤུགས་མེད་ན་ཡང་དགའ་བ་དང་སྤྲོ་བ་ཧ་ལས་པའི་རྒྱ་ཆེན་པོ་དེ་འདྲ་ཞིག་བསམ་སོང་། དེའི་སོང་ནས་ཡིན་ན། ད་ངས་ཡ་ཆེ་འོ་རྗེ་བསམ་གཏན་གླིང་ལ་མཚོན་བཞག་པ་ཡིན་ན། ཁྱེད་གྲྭ་བཙུན་དང་ནི་ཇོ་བཙུན་མང་ས་གི་དགོན་པ་དེ་འདྲ་ཞིག་ཡིན་སོང་དུས། ད་མ་འོངས་པ་ལ་དེའི་སོང་ནས་ད་རུང་ལ་ཡང་ཡ་ཁ་སྣོན་དགོས་རྒྱུ་དང་འབད་པ་དགོས་རྒྱུ་ཡོད་ན་ཁྱེད་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད་ཀྱིས་གསུངས་ཤོག་ད། ཡིན་ན་ཡང་ཁྱེད་ད་ཁས་ལེན་རྩ་དེ་ཉམས་ལེན་ཀ་ཞེས་པའི་དཔེ་ལྟ་བུ་ཡིན་དུས། བརྒྱ་ཆ་100་གི་མི་གི་འབྲས་བུ་བཞིན་དུ་སོང་ཟེར་དགོས་ན་ཡང་ཧ་ལས་པའི་མི་མང་སོང་དུས་དཀའ་མོ་རེད་དེ། འོན་ཀྱང་གི་ཁྱེད་ནུས་པ་གང་ཡོད་ཀྱིས་དེའི་ཚོགས་ལ་འབད་པར་ཟེར་རྒྱུ་དང་ནུས་ཤུགས་གང་ཡོད་ཀྱིས་མ་འོངས་པ་ལ་དེའི་ཚོགས་ལ་ཁ་གསོ་རྒྱུར་ཟེར་རྒྱུ་ཀྱི་ད་དམ་བཅའ་ཟེར་ན་འདྲ་དེ་འདྲ་ཞིག་ཡིན། དེ་ཡིན་སོང་དུས་རྣམ་པ་ལྷན་རྒྱས་ཚང་མ་ལ་དགོངས་འགལ་མེད་པ་ཞུ་རུ། དེ་ནས་མཇུག་མཐའ་ད་རང་ཉིད་འདྲ་ཞིག་ཡིན་ན་སོ་སོ་སྐྱེ་བོ་ཉོན་མོངས་པ་འཆིང་བ་ཀུན་འདུས་པ་ཡིན་པའི་རྒྱུ་མཚན་གྱིས། དེ་ནས་ཁྱེད་འཇིག་རྟེན་གྱི་དཔེ་ལ་ཡང་འགྲོ་མི་ཤེས་ལམ་རྟ་ལམ་འོག་རྫོགས་མི་ཤེས་ཚིག་མགོ་ཚིག་མཇུག་ཞེས་པའི་དཔེ་ལྟ་བུ་ད་མང་པོ་ཞིག་ཁྱེད་རྣམ་པ་ཐམས་ཅད་ཀྱི་སྙན་ལམ་དུ་མི་འགྲོ་བ་ཞུས་ཡོད་ཀྱི་རེད། དེ་ཡིན་དུས་ང་རང་ཉིད་ཀྱི་བསམ་པ་ཀུན་སློང་གི་སྒོ་ནས་དངོས་སུ་ཞུ་བསམ་རྒྱུ་གི་བསམ་པ་དེ་འདྲ་ཞིག་མེད་དེ། ཡིན་ན་ཡང་ད་དེ་ལྟ་བུ་ཞིག་ཡོད་པ་དེ་དག་ཐམས་ཅད་ཁྱེད་རྣམ་པ་ཐམས་ཅད་ཡིན་ན་ཡང་ཐུགས་དགོངས་པའི་མཐོར་གཟིགས་དང་བསམ་སྙིང་རྗེ་མ་ཟད་མཛད་ནས། ད་དགོངས་འགལ་མེད་པ་ཞུ། མཇུག་མཐར་དེ་ནས་ཁྱེད་རྣམ་པ་ཡོངས་སུ་རྫོགས་པ་ཐམས་ཅད། ད་སྐུ་ཚེ་མཐར་ཟེར་ཐུགས་ཀྱི་བཞེད་པ་ཐམས་ཅད་གེགས་མེད་ཡིད་བཞིན་དུ་འགྲུབ་པའི་སྨོན་འདུན་ཞུ། བདག་ནི་མཐོང་ཐོས་དྲ་རིང་དྲི་མ་པོ། གུས་པས་མཆོད་དོ་གདུང་བ་སེལ་ལ་སོགས། འབྲེལ་བ་ཐོགས་པའི་སེམས་ཅན་མ་ལུས་པ། འཇམ་དབྱངས་བླ་མའི་རྗེས་སུ་འཛིན་གྱུར་ཅིག།